སྤྱི་ཟླ་དང་པོའི་ཚེས་18་སྟེ་རྒྱལ་སྤྱིའི་དྲ་རྒྱའི་རང་དབང་གི་ཉིན་མོ་འདིར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ཆགས་པའི་ཀུ་ཤུ་རྟགས་ཅན་གྱི་ཚོང་ཁང་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པས་ཀུ་ཤུ་རྟགས་ཅན་གྱིས་རྒྱ་ནག་དང་ལག་འབྲེལ་གྱིས་བོད་དང་ཤིན་ཅང་། ཧོང་ཀོང་བཅས་ཀྱི་ནང་གནས་ཚུལ་ལ་དམ་དྲག་གིས་གཞི་རྩའི་སྨྲ་བརྗོད་རང་དབང་ལ་རྡོག་རོལ་བཏང་གི་ཡོད་པའི་སྐྱོན་བརྗོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། Island nation is a part of China and wants to forcibly gain control over Taiwan. ཡོང་འགྱུར་སྤྱི་ཟླ་2་པའི་ཚེས་26་ཉིན་ཀུ་ཤུ་བཟོ་ཚོང་ཁང་གི་མ་ཤེར་བདག་པོའི་ལོ་འཁོར་ཚོགས་ཆེན་འཚོགས་གཏན་འཁེལ་ཡོད་པས། ཀུ་ཤུ་བཟོ་ཚོང་ཁང་གིས་རྒྱ་ནག་གི་དབང་ཆ་གཅིག་སྒྲིལ་གྱི་ལམ་ལུགས་ལ་རྒྱབ་སྐྱོར་བྱེད་རྒྱུ་མཚམས་འཇོག་བྱེད་དགོས་པ་དང་། བཟོ་ཚོང་ཁང་རང་ཉིད་ཀྱི་ངོས་ནས་ལངས་ཕྱོགས་བརྟན་པོ་འཛིན་ཏེ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་སྦྲགས། རྒྱ་ནག་གཞུང་གི་དྲ་རྒྱ་ཞིབ་བཤེར་དང་དོགས་ཟོན་བཅའ་ཁྲིམས་ལ་བརྩི་སྲུང་བྱ་རྒྱུ་མེད་པ་བཅས། ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་ཚོང་ལས་ཁང་རྣམས་ལ་འགྲོ་བ་མིའི་སྨྲ་བརྗོད་རང་དབང་གི་གནད་དོན་དེ་གལ་འགངས་ཆེ་ཞིག་ཏུ་བརྩི་དགོས་པའི་འབོད་སྐུལ་ཞུས་འདུག། དེ་བཞིན་དྲ་རྒྱའི་ཐོག་མཚན་རྟགས་བསྡུ་རུབ་ཀྱི་ཞུ་སྙན་ལས་འགུལ་ཡང་སྤེལ་མུས་རེད་འདུག། ད་ང་རང་ཚོའི་གི་རེ་བ་ལ། ཨེ་པལ་འདི་རྒྱལ་སྤྱིའི་གི་ཚོང་ལས་ཁང་ཆེན་པོ་ཅིག་རེད། དམིགས་ཡུལ་འདི་ཡང་ཅིག་འཛམ་བུ་གླིང་ནང་ལོགས་ལ་རང་དབང་ཐོག་ནས་དྲ་རྒྱ་འགྲེམས་སྤེལ་ཞུ་ཡ་དང་ཆ་རྐྱེན་བསྐྲུན་ཡ་དེ་ཆགས་བསྡད་འདུག། ཨེ་པལ་ངོས་ནས་རང་དབང་ཆེད་དུ་ཡར་ལངས་དགོས་ཀྱི་འདུག། རྒྱ་ནག་ལ་བསྟུན་མཁས་བྱེད་དགོས་ཀྱི་མི་འདུག་ལབ་ནས་ང་ཚོ་གི་འབོད་སྐུལ་ཞུ་གི་ཡོད་རེད། དེ་ལ་ང་ཚོས་ཀྱི་རེ་བ་ཆེན་པོ་ཞུ་གི་ཡོད། རྩ་བའི་ཨེ་པལ་བཟོ་ཚོང་ཁང་ནས་ཐོན་པའི་འཕྲུལ་རིག་དཔེར་ན་ལག་ཐོགས་ཁ་པར་དང་ཨའི་ཕེཌ། གློག་ཀླད་སོགས་ཀྱི་ནང་མཉེན་ཆས་བེད་སྤྱོད་དང་ཡང་ན་དྲ་ལམ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ཨ་རི་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་སོགས་བོད་དོན་དང་འབྲེལ་བའི་མཉེན་ཆས་29་ཕབ་ལེན་བྱེད་རྒྱུ་མེད་པ་དང་། འཚོལ་ཞིབ་བྱེད་སའི་སྐབས་བཀག་སྡོམ་བྱེད་ཀྱི་ཡོད་པ་རེད་འདུག། ཀུ་ཤུ་རྟགས་ཅན་བཟོ་ཚོང་ཁང་གིས་ཕྱི་ལོ་2019་ལོར་རྒྱ་ནག་གི་གནོན་ཤུགས་འོག་ལག་ཐོགས་ཁ་པར་གྱི་ནང་ནས་ཧོང་ཀོང་གི་མང་གཙོའི་ལས་འགུལ་སྤེལ་མཁན་ཚོར་ཕན་ཐོགས་ཡོད་པའི་མཉེན་ཆས་App Hong Kong Live་ཞེས་པ་དེ་ཕབ་ལེན་བྱེད་ས་མེད་པ་བཟོས་ཡོད་པ་མ་ཟད། ད་དུང་ཀུ་ཤུའི་ཁ་པར་གྱི་iOS་གསར་ཐོན་13་པའི་ནང་དུ་རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་པར་བརྗོད་ཡོད་པ་བཞིན། ཀུ་ཤུ་བཟོ་ཚོང་ཁང་གིས་ཐའེ་ཝན་གྱི་རྒྱལ་དར་གྱི་ཨི་མོ་ཇིའམ་རབ་བཏགས་རི་མོའི་རྒྱལ་དར་དེ་ཀུ་ཤུའི་ཁ་པར་གྱི་ནང་ནས་མེད་པ་བཟོས་ཡོད་པ་རེད། ཕྱི་ལོ་2019་ཕྱི་ཟླ་6་པའི་ནང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་གུ་གལ་ཁེ་གཉེར་ལས་ཁང་གིས་རྒྱ་ནག་ནང་དྲ་རྒྱ་འཚོལ་ཞིབ་ཀྱི་ལས་འཆར་Dragonfly་ཞེས་པ་དེ་ཁེ་གཉེར་ལས་ཁང་དེ་ཡིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་དམ་བཅའ་དང་འགལ་ཟླ་ཆགས་ཀྱི་ཡོད་པ། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་རྗེས། གུ་གལ་གྱིས་རྒྱ་ནག་དང་འབྲེལ་བའི་ལས་འཆར་དེ་མཚམས་འཇོག་བྱས་ཡོད་པ་ལྟར། ད་ཆ་ཀུ་ཤུ་བཟོ་ཚོང་ཁང་ལ་ཡང་མང་ཚོགས་ནས་གནོན་ཤུགས་སྤྲད་ནས་རྒྱ་ནག་དང་མཉམ་དུ་ལག་འབྲེལ་བྱེད་བཞིན་པ་དེ་མཚམས་འཇོག་བྱེད་དུ་འཇུག་དགོས་པ་ད་རེས་ངོ་རྒོལ་གྱི་ལས་འགུལ་སྐབས་གསུངས་འདུག། Apple must uphold its own stated values and respect fundamental rights and freedom everywhere. གནས་ཚུལ་འདི་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད།